ཨོ་ཁེ། ད་འདི་རེད། ཛོ་ནལ་ཧོ་སི་པི་ཊལ་ན་དེ་ག་རང་རེད། གཞུང་སྨན་ཁང་རེད་དེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་ད་ལྟ་ང་དེ་ཛོ་ནལ་ཧོ་སི་པི་ཊལ་སླེབས་བསྡད་ཡོད། རྡ་རམ་ས་ལ་རྡ་ཤོད་ལ་ཡིན་རོ། ད་ཁྱོད་རང་ཚོ་ཧ་གོ་ར་ཛོ་ནལ་ཧོ་སི་པི་ཊལ་ལབ་ན་ག་བ་ཡིན་མེད། ད་ང་ད་ལྟ་དེ་སླེབས་བསྡད་ཡོད། ད་ཡང་ཁྱོད་རང་ཚོ་ལ་ང་རེ་བ་ཞིག་བྱ་ཡ་འདུག་རོ། རེ་བ་དཔེ་མ་སྲིད་ད་ཡང་ཆེན་པོ་ཞིག་བྱ་ཡ་འདུག་ད་ངའི་གི་བི་ཌི་ཡོ་ལྟ་མཁན་ཡུ་ཊུབ་སབ་སི་ཀ་རའི་བར་ཡོད་རོ། ཁྱོད་རང་ཚོས་ད་ལྟ་བར་དུ་རོགས་པ་དཔེ་མང་པོ་བྱས་སོང་། དཔེ་མ་སྲིད་ཐུགས་རྗེ་ཆེ། ད་ལྟ་ཡང་རོགས་པ་བྱེད་དགོས་འདུག་རོ། ཁྱོད་རང་ཚོ་ལབ་ན་མ་གཏོགས་གཞན་པ་ལབ་ས་ཅི་ཡང་མི་འདུག་རོ། ད་ད་ལྟ་དེ་དུས་ངན་དེ་ལ་བུ་མོ་ཆུང་ཆུང་དེ་ལ་དཔེ་ཧང་སང་རོགས་པ་ཡག་པོ་བྱས་ཡོད་རེད། ད་ད་ལྟ་མོ་བ་ཅིག་ཡང་ཏིས་ཅིག་ཨོ་པ་རེ་ཤན་དེ་ཚོ་ད་ལྟ་ཁྱོད་རང་ཚོ་ལ་ངས་ཀྱི་ཨབ་ཌེ་ཊི་བྱེད་ཀྱི་ཞིག་བྱེད་དགོས་རོ། ད་ད་ལྟ་ང་དེ་ཛོ་ནལ་ཧོ་སི་པི་ཊལ་སླེབས་དགོས་རྒྱུ་མཚན་དེ་ཡང་ཁྱོད་རང་ཚོ་ལ་ལབ་ཆོག་པ་ཅིག་མདང་དགོང་མཚན་ལ་ཆུ་ཚོད་དང་པོ་ལ་ང་གཅིག་གིས་ང་ལ་ཝ་ཊི་སེབ་ནང་མེ་སེ་ཇི་སླེབས་སོང་རོ། ང་ཉལ་བསྡད་ཡོད། ཕོན་སླེབས་ཤག་དེ་ཕོན་བཅག་ཐུབ་མ་སོང་། དེ་འདི་ནེག་སི་ཨ་ཅིག་མེ་སེ་ཇི་བཞག་འདུག་རོ། ཡིན་གཅིག་མིན་གཅིག་སང་ཉིན་རྡ་རམ་ས་ལ་ལ་རྒྱུགས་ལབ་སོང་རོ། ང་ནང་ལས་ཀ་མང་པོ་སྤེལ་ཡོད་རེད། འོ་དེ་ཚོ་བཞག་ཤོག་ལབ། སང་ཉིན་ཕར་རྒྱུགས་ལབ། དེ་དཔེ་ཨེ་མར་ཇེན་སི་རེད་ཤག་ལབ། ཁྱོད་རང་ལ་རོགས་པ་བྱེད་ག་ཞིག་འགྲོ་དགོས་འདུག་ལབ། དེ་ཕྱིར་ང་ད་ལྟ་རྡ་རམ་ས་ལ་སླེབས་བསྡད་ཡོད་རོ། ཨ་ནི་ཨ་ཅེ་གིས་རྡ་རམ་ས་ལ་རྒྱུགས་ལབ་འདུག་ད་ལམ་སང་དེ་སླེབས་ཡིན་རོ། དེ་རིང་དེ་ལ་ཡང་ཨ་ཅེ་ལ་ཕར་ཕྱོགས་ལ་ཅིག་ཚེ་རྡོར་ལབ་ནི་ཡོད་མི་ཞིག་གིས་ཨ་ནི་ཨ་ཅེ་ལ་འབྲེལ་བ་བྱས་ཤག་ཨ་ནི་ཨ་ཅེ་ང་ལ་ད་ལྟ་མདང་དགོང་ཕོན་སླེབས་ནས་ཨ་ནི་ང་དེ་རྡ་རམ་ས་ལ་ཛོ་ནལ་ཧོ་སི་པི་ཊལ་ལ་སླེབས་བསྡད་ཡོད། ད་དེ་སླེབས་དགོས་རྒྱུ་མཚན་དེ་ངས་ཀྱིས་ཁྱོད་རང་ཚོ་ལ་མདོར་བསྡུས་དེ་ཞུས་ན། སྐྱེ་དམན་དེ་མོ་རང་ལ་ད་ལྟ་འདི་ཆགས་བསྡད་ཤག་ཀིཌ་ནི་ཡོད་ར། ཀིཌ་ནི་གཉིས་ཆ་ཧྥེལ་ཆགས་ཤག་ར། ད་གཅིག་མེད་པ་ཆགས་པ་ཡིན་ན་གཅིག་གིས་འགྲིག་གི་ཡོད་ར། ད་ཁྱོད་རང་ཚོ་ཧ་གོ་ར། ད་གཉིས་ཆ་ཧྥེལ་ཆགས་ཚར་དུས་ད་དཔེ་ཉེན་ཁ་ཚ་པོ་ཆགས་ཚར་རེད་ར། ད་འོ་དེ་འདྲ་ཆགས་ཤག་དཀའ་ངལ་ཆེན་པོ་ཞེ་པོ་ཞིག་འཕྲད་བསྡད་ཤག་ད་ལྟ་ང་ཛོ་ནལ་ཧོ་སི་པི་ཊལ་སླེབས་དགོས་རྒྱུ་མཚན་དེ་ག་རང་རེད། ད་ལྟ་སྐྱེ་དམན་དེ་མོ་རང་ད་ལྟ་དེ་སྨན་ཁང་ནང་ལོགས་ལ་ནི་ད་ལྟ་ཌའི་ལི་སིས་བཏང་བསྡད་ཤག་ར། ཆུ་ཚོད་4་བཏང་བསྡད་ཤག་ད་ད་ལྟ་ཆུ་ཚོད་6་དང་སྐར་མ་16་ཆགས་ཤག་ར། ཆུ་ཚོད་7་དང་ཕྱེད་ཀ་ལ་ཚར་གི་རེད་ལ། ཆུ་ཚོད་ས་3་དང་ཕྱེད་ཀ་ཙམ་ནས་འགོ་བཙུགས་ཤག་ད་ལྟ་ང་ནང་ལོགས་འགྲོ་ནས་ལྟ་ག་འགྲོ་ཡིན་ར། ཁྱོད་རང་ཚོ་ལ་ངེད་ཀྱི་བི་ཌི་ཡོ་དེ་དེ་ག་རང་བཞག་གོ། ཌའི་ལི་སིས་བཏང་བསྡད་རྒྱུ་ཞིག་བི་ཌི་ཡོ་རྒྱག་ཆོག་མི་འདུག་ར། ཨ་ནི་ངས་བི་ཌི་ཡོ་ཁ་གསུམ་ཙམ་རྒྱག་ཡིན་ར། ཁྱོད་རང་ཚོ་སྟོན་དགོས་གལ་ཆེན་པོ་ར། འོ་ཕྱིན་ནས་ངེད་ཀྱི་བི་ཌི་ཡོ་ཐུང་ཐུང་ཞིག་རྒྱག་ཡིན། འོ་དེ་ངེད་ཀྱི་དེ་ག་རང་མདུན་ལ་བཞག་བཞག་གོ། ང་ད་ལྟ་འདི་མདུན་ལ་ཡོད་མཁན་ཞིག་དང་ཨ་ནི་ད་ལྟ་ཁ་ལག་སྤྲད་དེ་ངས་དེ་ནི་མོ་རང་གི་ཁྱོ་ག་རེད། ཀརྨ་ལགས་རེད་རེད་ཡ། ཁོ་རང་ཁྱོ་ག་རེད། ཨ་ནི་ཁོ་རང་ད་ལྟ་འདི་རེད་ཤག་ལོ་ཊི་སི་ག་ཅི། ལོ་ཊི་སི་ལ་ད་ལྟ་འདི་རེད་ཤག་ད་ལྟ་རིང་ང་གེ་ཊི་ཀི་པར་ཆགས་བསྡད་ཤག་ར། དེ་སྔོན་དེ་བ་ལ་ཨ་ནི་ཁོ་རང་མ་བྱན་ལ་ཕྱིན་ནས་བསྡད་ཤག་ར། དེ་སྔོན་ལོ་མང་པོ་ཅིག་ད་ད་ལྟ་འདི་ད་ཁོ་རང་ཚོ་ད་ལྟ་ཀིཌ་ནི་གཉིས་ཆ་ཧྥེལ་ཆགས་འདུག་ག་ལ། ད་འདི་ལ་ཅིག་ཊེན་སི་པི་ལན་ཊི་བྱེད་ཡ་ཅིག་ད་འདི་ཐབས་ཤེས་བྱེད་དགོས་ར། དེ་འོ་དེ་བྱས་ནས་ད་ལྟ་ངས་བི་ཌི་ཡོ་འདི་བཟོ་གི་ཡོད་ར། དཀའ་ངལ་དཔེ་ཆེན་པོ་འཕྲད་བསྡད་ཤག་ཁྱོད་རང་ཚོ་རྒྱབ་སྐྱོར་མང་པོ་ཞིག་དགོས་འདུག་ལབ་ནི་ར། ཡིན་ནའི་ད་ལྟ་ངས་འདི་གམ་ཞིག་ལབ་ཡོད་རེད། ད་ད་ལྟ་ཨ་ནི་ཁོ་རང་ཀརྨ་ལགས་ཁོ་རང་གི་བརྒྱུད་ནས་ཨ་ནི་ཁྱོད་རང་ཚོ་ད་ལྟ་དཀའ་ངལ་དེ་ཤེས་ཀྱི་རེད་ར། ཨ་ནི་ཁྱོད་རང་ཚོ་དེ་ཡག་པོ་ཞིག་ཉན་རོགས་བྱེད་ལབ་ནི་ཞུ་ཡ་ཡིན། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ང་བོད་ནས་སླེབས་ཆོག་ཅིང་། ང་རའི་མིང་ལ་ཀརྨ་རབ་བརྟན་ལབ་འོ། སྐྱེ་དམན་མིང་ལ་ཕུར་བུ་ལྷ་མོ་ལབ་རེད། ཨ་ནི་མ་བོད་ནས་སླེབས་ནས་ད་ཅིག་ལས་ཀ་འདྲ་ཙག་ཙག་ང་རང་འདྲ་བོ་ཡིན་ན་དང་པོ་ནས་ཉི་མ་སློབ་གྲྭ་ལ་མ་བྱན་འདྲ་བོ་བྱས། དེའི་གཞུག་ནས་ད་ལྟ་ལོ་ཊི་སི་བི་ལ་མ་རྡ་ཤོད་བོད་ཁྱིམ་ལ་མ་བྱན་བྱས། དེ་ནི་ད་ལྟ་ནི་ད་རྒྱལ་གྲོང་གི་རེད། དེ་འོ་དེ་ང་རང་འདྲ་བོ་ཞིག་ན་ཡིན་ན་ནི་ད་ཊི་སི་བི་གི་སྨན་རིན་ཆ་ཚང་ཊི་སི་བི་གི་བཏང་དགོས་རེད། བཀའ་དྲིན་ཆེན་པོ་རེད། ཊི་སི་བི་གི་ག་རེ་ཡིན་ན་བྱེད་ཡོད་རེད། ད་སྐྱེ་དམན་ན་དེ་དུས་སྐྱེ་དམན་བོད་གཞུང་གི་ལས་བྱེད་མ་རེད། ཊི་སི་བི་གི་ལས་ཀ་ཉི་མ་གཅིག་ལས་མྱོང་མེད་རེད། ཨ་ནི་སྨན་རིན་མེད་དེ་དཀའ་ངལ་ཚང་མ། ད་ང་རང་གླ་ཆ་ཅིག་ནམ་རྒྱུན་ནས་གླ་ཆ་ཅིག་སྒོར་མོ་8000་ཚར་དུ་9་ཚར་དེ་འདྲ་སླེབས་ཡོད་རེད། དུས་སྐབས་དེ་སླེབས་དུས་ཨ་ནི་དེ་ནས་སྤུ་གུ་གསུམ་ཡོད་རེད། སྤུ་གུ་ལ་ཁ་ལག་ཅིག་སྤྲད་དགོས་རེད། གོས་ལག་ཅིག་ཙག་ཙིག་ཉོ་དགོས་འདུག་དེ་འདྲས་དེ་འདྲས་བྱས་ནས་དངུལ་བེ་ལེན་སི་ག་རེ་ཡོད་ནི་ད་ཊི་སི་བི་ཚང་མ་རྒྱུས་ཡོད་རེད། ཨ་ནི་ད་2013་ནས་འགོ་བཙུགས་ནས་ད་ཐུག་པ་ལ་ནི་དེ་ཧེ་པ་ཊའི་ཊི་བི་གི་སྨན་སྐྱེ་དམན་ཟ་གཅིག་ཡིན། ཨ་ནི་ད་ཁ་སང་སྤྱི་ཟླ་2021་གི་སྤྱི་ཟླ་12་ཏ་རིག་15་སུ་ལ་དེ་ནི་མ་ལོག་ལ་ཤུག་ལ་ཧོ་སི་པི་ཊལ་ཨལ་ཊ་སའུན་ཌི་རྒྱག་ག་འགྲོ་དུས་ཀི་ཌི་ནི་གཉིས་ཀ་རུ་ཕེལ་ཆགས་ཤག་ད་ནད་པ་རེད་འདུག་སྨན་བཅོས་བྱེད་དགོས་འདུག་ཟེར་དུས་ཨ་ནི་ལྡི་ལི་སྨན་ཁང་ལ་འགྲོ། ལྡི་ལི་སྨན་ཁང་ནས་ཌོག་ཊར་གྱིས་རྒྱབ་སྐྱོར་བྱས་སོང་། མ་ཊན་ཊ་ལ་བཏང་སོང་། ཊན་ཊ་གིས་ཕར་སིམ་ལ་ལ་བཏང་། དེ་གི་ཕྱིན་དེའི་ཨར་ཏ་ལ་ དེ་ཨར་ད་ལ་ང་གཞུང་ལ་ཞུས་ཡིན། གཞུང་ལ་ད་རིམ་པས་རིམ་པས་ཞུས་དུས་སྐབས་དུ་གཞུང་དྲིན་ཆེན་རེད། རྒྱབ་སྐྱོར་མ་བྱེད་མ་རེད། རྒྱབ་སྐྱོར་བྱེད་དགོས་ལ། ཡིན་ན་ད་མི་རེ་རེ་རེ་རིམ་པས་ཞུས་དུས་སྐབས་དུ་ཐེངས་མ་གཅིག་ཛ་དྲག་ཐུག་དེ་དུས་ཨ་ནི་ང་རི་སྐྱིད་སྡུག་ང་རང་ང་རི་ཡིན་དུས་ང་རི་ཚོགས་པ་སྐྱིད་སྡུག་ལ་ཅིག་ཞུས་དུས་སྐྱིད་སྡུག་གི་རོགས་པ་བྱེད་དེ་ཞིག་ཡིན་དེ། ཡིན་ན་ད་ལྟ་སྐྱིད་སྡུག་ཁོ་རང་གི་གོ་ཆེ་ནི་ཚོགས་གཙོ་ཚོགས་གཞོན་ཁོ་རང་དངུལ་ཊེག་སི་གླ་ཆ་སྒོར་མོ་5300ཕར་སིམ་ལ་ལ་བཏང་། ཡུ་རུ་ལ་མི་གཉིས་ང་རི་ཁོ་རང་ཚོགས་པ་ངོས་ནས་གི་ད་ས་གནས་ནས་མངགས་རོགས་པ་བྱེད་མཁན་ཡིན། ང་རྒྱ་གར་སྐད་གཅིག་མི་ཡེ་རེད། སློབ་གྲྭ་ནང་བོད་ནས་སླེབས་ཚུན་ཆད་སློབ་གྲྭའི་ནང་ལས་ཀ་འདྲ་ལས་མ་བྱས་འདྲ་ལས་རྒྱ་གར་ཆ་ལས་ཀ་མ་ལས་རྒྱ་གར་སྐད་མི་ཡེ་དཀའ་ངལ་ཞིག་འཕྲད་དེ་དེ་འདྲ་བྱས་སོང་། དེའི་ཨར་ད་ལ་འགྲོ་སོང་བཏང་ཡིན་ནི། ད་དེ་སིམ་ལ་ལ་འགྲོ་དུས་ད་དེ་ཡར་འགྲོ་མར་འགྲོ་འགྲོ་སོང་བཏང་ཡིན་ནི། ད་ལོ་ཊི་སི་བི་གི་ང་རང་ལས་ཀ་ལས་ད་ལོ་ཊི་སི་བི་རྡ་ཤོད་བོད་ཁྱིམ་སློབ་གྲྭ་དེ་ནི་སྙིང་རྗེ་ལས་བྱེད་ཀྱི་ཞལ་འདེབས་ཙམ་ཞལ་འདེབས་གནང་སོང་། མི་སྒེར་གྱི་ཞལ་འདེབས་སྟོང་ཕྲག་10ཙམ་20གནང་མཁན་བྱུང་སོང་། ཕ་རན་སི་ལ་མ་བྱན་རོགས་པ་དེ་འདྲ་ཞལ་འདེབས་ཙམ་གནང་སོང་། བཀའ་དྲིན་ཆེན་པོ། དེ་འདྲ་ཡར་མར་འགྲོ་སོང་ཚང་མ་བཏང་། འགྲོ་སོང་རེ་རེ་བཞིན་བཏང་བས་རེ་རེ་བཞིན་ཁྱེར་ཡོང་། ཚུར་36ཧི་སི་ཊུ་ལ་ཟེར་ཞིག་འདུག་ད་36ཇི་ད་དེའི་པ་ཡབ་དེ་གར་སྐྱེ་དམན་གར་ནི་སིམ་ལ་ཌོག་ཊར་གི་ད་ཟླ་བ་གཉིས་ཁྱོད་རང་ཕར་ལོག་སོང་ན་མི་ནུར་མ་བསྡད་ནུར་དེ་ན་འགྲོ་སོང་ཆེན་པོ་རེད། ད་ལྟ་ཁ་ཐུག་ལ་36བྱས་ལ་36འཁྱོག་ས་མ་རེད་ལབ་སོང་། ང་ཚུར་ལོག་ནུར་ཟླ་བ་གཅིག་དང་ཉི་མ་15ཚུར་འགྲོ་དུས་ཧོབ་ཏག་མི་སྐྱེ་དམན་མ་ས་ལ་རིའི་དབུགས་སངས། ད་ཡ་མཚན་མོ་ཆུ་ཚོད་3པ་ཚོ་ལ་ད་ལྟ་ང་རང་ལས་ཀ་ལས་ད་རྩིས་པ་བཀའ་དྲིན་ཆེན་པོ་གི་མོ་ཊ་བཏང་ཡར་ཁྱེར་མར་ཁྱེར་བྱེད་དུས་ལྡི་ལི་སྨན་ཁང་ཁྱེར། དེ་ནས་ཊན་ཊ་ལ་ཁྱེར། ཊན་ཊ་ལ་ཁྱེར་ད་ཆུ་ཚོད་2མིན་དེ་དེ་ཙམ་མ་རེད་ལ། དེའི་ཨར་ད་དཔེ་ཡག་དཀའ་ངལ་དེ་སྐྱོ་རེད། དེ་ནས་དེའི་ཨར་ད་སྐད་ཆ་བཤད་ད་ཆུ་ཚོད་2མིན་མི་སྟེར་དེ་ཚང་མ་ཞུས་ཏེ་དེ་འགྲོ་དེ་དེ་ནས་ད་དེ་སྙིང་ཧ་དྲག་རེད། སྙིང་སྐྱོན་འདུག་ལ། ད་ནི་ཉི་མ་གཅིག་དེ་ནས་རོགས་པ་བྱེད་མཁན་གཅིག་ནི་ད་ལྟ་པོ་ཏི་སི་ནི་གི་རྩ་ནས་36བྱེད་རོགས་བྱས་མ་གཏོགས་ཊན་ཊར་ཁས་བླངས་མ་གཏོགས་ལྡི་ལི་སྨན་ཁང་ལ་ཕི་ཡུ་ཁྱེར། ལྡི་ལི་སྨན་ཁང་ཌོག་ཊར་རྣམ་པ་ཀྱང་བྱས། ཌོག་ཊར་ཚེ་བརྟན་ལགས་ནི་མཛོ་ནོར་ལ་བྱེད་རོགས་ཟེར། མཛོ་ནོར་ལ་དེ་སང་ཉིན་ཞོགས་པའི་སྐོར་36བྱས་ནས་དབུགས་ཀོ་མ་ཆག་སོང་། དེ་ནས་མ་ཅན་དི་ཁང་སོང་། ཅན་དི་ཁང་སྙིང་སྨན་ཁང་ལ་ཉི་མ་དྲུག་དེ་ཉི་མ་རེ་ལ་སྟོང་ཕྲག་56་57འགྲོ་ཐེག་འདུག་ད་དེ་ལ་ནི་ཧེ་མེར་ཅན་དེ་འདྲ་ཉག་དེ་ཚང་མ་འགྲོ་སོང་ཚང་མ་ཉིན་ལྔར་ཚོགས་པ་གི་ད་བཏང་རེད། དེ་ནི་གཞུང་ལ་ད་ལྟ་མོ་རང་སྔས་མ་ལས་དེ་ག་ལས་ད་ངོ་མ་ད་མོ་རང་ལས་ཀ་ལས་ད་མི་ངོ་མ་དེ་བདེ་དོན་ལས་ཁུངས་ཀྱི་ཁོར་ཡུག་ཟེར་དོ་དེ་ཁོར་ཡུག་ལ་ལས་ཀ་ལས་རེད། ཤོག་གུ་བཟོ་གྲྭ་ལ་ལས་ཀ་ལོ་གཉིས་ལས་རེད། དེ་འདྲས་བྱེད་འགྲོ་རེད། ད་དེ་ལས་ཁུངས་ལ་ཞུས་རེད། ཞུས་དུས་སྙིང་རྗེ་ལས་བྱེད་ཚང་མ་མི་རྒྱབ་སྐྱོར་བཀའ་དྲིན་ཆེན་པོ་ཞུས་འདུག་ཁོ་རང་ཀྱང་ལས་བྱེད་ཀྱི་འཛོམས་ནས་དངུལ་སྤྲད་སོང་། གཞུང་གི་བིལ་སྤྲད་ཡ་ལ་སྒོར་མོ་13000འགྲོ་སྤྲད་སོང་། དེ་སྔོན་ལ་3000སྤྲད་སོང་། གཞུང་10000སྤྲད་སོང་། ད་དེ་དབྱེ་བ་ཕྱེ་དགོས་དེ་འདྲས་སྤྲད་སོང་། ང་རང་ལ་སྙིང་རྗེ་དེ་སྔོན་སྤུན་ཀྱག་འདྲ་ད་དེ་འདྲ་ཙག་ཙུག་གི་སྤྲད་ཡ་ལས་ད་ངོ་ཤེས་པ་དེ་འདྲ་སྤྲད་ཡ་ལས་དེ་འདྲས་དེ་འདྲས་འགྲོ་སོང་། ད་ཐུག་པ་ད་དེ་སྐྱེ་དམན་ང་རི་ཚོགས་པ་ཤུགས་ཆེ་བ་ང་རི་ཚོགས་པ་ཞིག་དེའི་ཨར་ལྟར་དེ་འདྲས་སྐྱེ་དམན་སོང་སུ་བྱུང་སོང་། ད་ཛ་དྲག་བྱུང་། ད་36བྱེད་འོ་རེ་ལ་ཨང་པོ་རེ་ཤོར་འགྲོ། 36བྱེད་རོ་རེ་ལ་རེ་རེ་རིལ་འགྲོ་ཡི་འདུག་དབུགས་མེད་པ་ཆགས་འགྲོ་ཡི་འདུག་དེའི་ཨར་དུ་དཔེ་ཛ་དྲག་ཆགས། ད་ཀིན་ནི་ཊྲན་སི་པོར་བཏང་དགོས་ལབ་འདུག་ཊྲན་སི་པོར་བཏང་ཡ་ལ་ནི་དཔེ་དེ་དངུལ་འབོར་ཆེན་པོ་ཞིག་རེད་ཟེར། ང་ལ་ནི་གེ་ཁུ་ད་ང་རི་ཚོགས་པའི་རྒྱབ་སྐྱོར་བྱེད་ཡ་ལ་དང་སྤུན་ཀྱག་དང་ཅིག་ཚོགས་པ་ནང་ཊི་སི་བི་དང་དེ་བས་ཀྱི་རྒྱབ་སྐྱོར་བྱེད་ཡ་ལ་མེད་དེ། འོ་ནི་ང་རང་ལུས་ལ་གོ་ལག་གོང་ཆེ་ཆེ་ཉོ་མ་པ་དེ་དེ་རེད། གེ་ཁུ་མེད་ད། ཡིན་ཅེ་བོད་གཞུང་གི་རོགས་པ་བྱེད་དགོས། ད་ཁྱོད་རང་ཉམ་ཐག་ནང་ལ་འཛུལ་དགོས་ཟེར། ད་ཉམ་ཐག་ནང་ཚུད་ཀྱི་རེད། འཛུལ་དགོས་ཟེར་ནས་ཉེན་གཡོལ་དང་རྒྱབ་སྐྱོར་བྱེད་མཁན་ཚང་མ་གི་མ་དེ་དོན་ནས་རྒྱབ་སྐྱོར་བྱེད་དེ་ཚང་མ་མ་བཏང་སོང་། ད་ལྟ་ཚུར་ཡོར་དུ་ཁྱོད་རང་ཕོམ་ལེན་འོང་ཟེར། ད་ལྟ་ང་ཕོམ་ལེན་མ་གཏོང་། འོ་དེ་འདྲའི་ཞུ་ཡིན། བོད་གཞུང་ང་བཀའ་དྲིན་ཆེན་པོ་ཡིན། ཊི་སི་བི་ཡི་དེ་རྐྱང་གི་བཀའ་དྲིན་དཔེ་ཆེན་པོ་ཡིན། ཡིན་ན་ང་རང་ན་ལི་བྱས་སོང་ནོ་ད་ཊི་སི་བི་བཀའ་དྲིན་ཆེན་པོ་རེད། ཊི་སི་བི་གི་བཏང་འགྲོ་གི་རེད། སྐྱེ་དམན་ན་དེ་དུས་ད་དཀའ་ངལ་ངའི་སྒོ་རེད། ང་བེང་ནང་གེ་ཁུ་ཞིག་མེད་དུས་ད་དཀའ་ངལ་ཚང་མ་ངའི་སྒོ་ཁྲིད་དུས་རེད། ཊི་སི་བི་ལ་ང་ཊི་སི་བི་གི་མེ་རི་ལས་བྱེད་འདྲ་བོ་ཅིག་རེད། ངའི་སྐྱེ་དམན་ན་དེ་བཏང་ནས་དེ་དེ་བཏང་ཐུབ་ཡས་མེད་རེད། ད་དེ་འོང་གི་མ་རེད། སུ་ཞིག་ལས་བྱེད་སུ་གཅིག་གི་བཟའ་ཟླ་ལ་དེ་འདྲ་བཏང་ཡས་ཡོད་མ་རེད། ད་ཁ་ཐལ་མོ་བྱས་ནས་ད་མི་མང་ཚང་མ་ལ་ང་ལ་རྒྱབ་སྐྱོར་ཅིག་གནང་རོགས་གྱིས། ངའི་སྐྱེ་དམན་སོང་ཡས་ལ་ཁྱེད་ཚོ་རྒྱབ་སྐྱོར་ཅིག་གནང་རོགས། ཐུགས་རྗེ་ཆེ་ཞུ་ཡིན། ཨོ་ད་ད་ལྟ་དེ་ནས་ཀརྨ་ལགས་ཁོ་རང་གིས་མང་པོ་ཞིག་ལབ་སོང་བ། དེ་ཁོ་རང་གི་དཀའ་ངལ་དེ་ཁྱོད་རང་ཚོ་ལ་བཤད་རེད། ག་རེ་ག་རེ་བྱས་ཡོད་མེད། ཧོབ་ཏ་མེད་དང་པོ་ཧེ་པ་ཊའི་ཊིས་ཡོད་རེད་ལབ་སོང་། ཧེ་པ་ཊའི་ཊིས་སྨན་ཟ་ཟ་བྱས་ནས་ཧོབ་ཏ་མེད་དེ་རྗེས་ལ་ཁ་ལོ་རེད་མ་རེད། ཨ་འདྲ་བྱས་ཧོབ་ཏ་མེད་རྗེས་ལ་སྨན་ཁང་སྟོན་ག་འགྲོ་འདུག་ག་ལ། དེ་ནས་ཀིཌ་ནི་གཉིས་ཆ་ཕེལ་ཆགས་བཞག་ལབ་ནི་རོ། ད་འོ་དེ་ལ་བྱེད་དུས་ཨ་ནི་ཁོ་རང་ལ་དཔེ་རོགས་པ་བྱེད་མཁན་མང་པོ་དཔེ་འབྱོར་ཤག་མངའ་རིས་ཚོགས་པ་ལ་ནི་ཡོད་ཁོ་རང་དཔེ་རོགས་པ་ཡག་པོ་བྱེད་ཤག་ཨ་ནི་བོད་གཞུང་གིས་དཔེ་རོགས་པ་བྱེད་ཤག་ཁོ་རང་ཡར་འགྲོ་དུས་ག་ལ་སྒོར་མོ་1000ཚར་སྤྲོ་ད་ནི་སྒོར་མོ་3000་སྒོར་མོ་5000ཡིན་ཏེ་ལས་བྱེད་དང་ཨ་ཚོ་གིས་པེ་ཤ་བསྡུ་རུབ་བྱས་ནས་རོགས་པ་བྱེད་ཤག་ཨ་ནི་ཁོ་རང་གི་ཕྱི་རྒྱལ་ཁག་ལ་ངོ་ཤེས་པ་དང་མ་བྱན་རྙིང་པ་དེ་འདྲ་ཡོད་རེད་བ། ཨ་ནི་ཁོ་རང་ཚོ་གིས་སྙིང་རྗེ་དངུལ་དེ་འདྲ་བྱེད་ཤག་ད་འོ་དེ་ཚོ་གིས་ཁ་སང་ཡར་མར་འགྲོ་ཡ་དང་ཤིམ་ལ་དང་ཨ་ནི་མང་པོ་འགྲོ་ཡ་ཞིག་དང་འགྲོ་སོང་གང་ས་གང་ས་འོ་དེ་ལ་རྫོགས་ཤག་འོ་བྱས་ནས་ད་ད་ལྟ་ཌའི་ལི་སིས་བྱེད་བསྡད་ཡོད་རེད། བྱེད་བཞིན་པ་རེད། ད་ལྟ་དངུལ་མང་པོ་ཞིག་འགྲོ་གི་རེད། ད་འདི་ལ་ང་ཚོ་གི་ང་ཚོ་ངེད་ཀྱི་ཡུ་ཊུབ་བཏང་ངེས་ཡོད་རོགས། ད་ང་རང་ཚོ་གི་སྙིང་རྗེ་ཕྱི་མའི་འདི་ག་ཅིག་ཀིཌ་ནི་འདི་ཅིག་ཊ་རན་སི་པི་ལན་ཊི་བྱེད་ཐུབ་ན་ཡོད། འོ་དེ་རེ་བ་ཅིག་རྒྱག་གི་ཡོད། འོ་འདི་ཤུགས་རྒྱག་རེད་ང་ཚོ་ར། འོ་ཕྱི་ནི་ཁྱོད་རང་ཚོ་གང་མང་མང་ངེད་ཀྱི་ཡུ་ཊུབ་སབ་སི་ཀ་རའི་བར་ཡོད་ར། ཁྱོད་རང་ཚོ་གང་མང་མང་རོགས་པ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་ལྟ་ཀརྨ་ལགས་ཀྱི་སྐྱེ་དམན་ཡོད་ར། འོ་འདི་ལ་ཅིག་སྙིང་རྗེ། ད་ཀིཌ་ནི་ཊ་རན་སི་པི་ལན་ཊི་བྱེད་སོང་ན་ནི་ཀིཌ་ནི་ན་ཡ་ཉུང་བ་ཆགས་འགྲོ་ར། ཨ་ནི་ཚེ་ཡིན་ན་ཐར་འགྲོ་ར། འོ་དེ་ཕྱིན་ར་ཁྱོད་ཚོ་གང་མང་མང་རོགས་པ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ད་ལྟ་ཨ་ནི་ཁོ་རང་ཚོ་ལ་བུ་མོ་གསུམ་ཡོད་རེད། བུ་མོ་ཆུང་བ་དེ་ཨ་པ་ཏི་སི་ལ་རེད། ད་ལྟ་འཛིན་གྲྭ་12་ཀློག་བསྡད་ཤག་ཨ་ནི་བུ་མོ་གཞན་པ་གཉིས་ཡོད་ར། ཆེ་གཉིས་ཡོད་ར། འོ་དེ་གོ་པལ་པུར་ལ་འཛིན་གྲྭ་12་རྙིང་པ་རེད་ཤག་ར། ད་ཁོ་རང་གཉིས་བུ་མོ་གསུམ་གསུམ་ཆ་འཛིན་གྲྭ་12་12་སླེབས་ཚར་ཤག་སློབ་སྦྱོང་ཧུར་ཐག་པ་ཐག་བྱེད་བསྡད་ཤག་ད་ད་ལྟ་སྙིང་རྗེ་ཨ་མ་ཨ་འདི་དཀའ་ངལ་འཕྲད་བསྡད་འདུག་ཁོ་རང་གཉིས་ཁ་སང་ཐུག་འདུག་ག་ལ་ངུ་འདུག་ལ་ཟེར་བ་ཤི་མ་ཤི། ད་ཨ་མ་ཨ་འདི་གར་ཆགས་ཡོད་ན་ལབ་ནས་ཡོད། ད་འོ་དེ་འདྲ་རེད་ཤག་ཨ་ནི་ཁོ་རང་ཚོ་སྙིང་རྗེ། ཨ་ནི་ཁྱོད་རང་ཚོ་ད་ག་ཚོད་དཀའ་ངལ་ཡོད་མེད་ཁྱོད་རང་ཚོ་ཧ་གོ་རེད། སྙིང་རྗེ་ཨ་ཕ་ཁོ་རང་ཨ་ནི་སྐྱེ་དམན་ལ་འདི་ད་ལྟ་བར་དུ་ལྟ་བསྡད་ཤག་ར། སྙིང་རྗེ་ག་བ་ག་ས་ནས་དངུལ་ཐབས་ཤེས་བཏང་མང་པོ་ཞིག་བྱས་ཤག་ད་ལགས་ལ་འུ་ཐུག་བྱས་ད་དངུལ་ཁ་སང་རོགས་པ་བྱེད་དགོས་འདུག་ད་མང་ཆེ་རྫོགས་འགྲོ་གོ་ར། ག་ལེ་ག་ལེ་རྫོགས་འགྲོ་འདུག་ད་འོ་ཕྱིན་ད་ང་ཚོ་གི་གར་ཤུགས་བྱས་ལ་ན་ཀིཌ་ནི་ཊ་རན་སི་པི་ལན་ཊི་ཅིག་བྱེད་ཐུབ་ན་ཚེ་ཐར་འགྲོ་བ་ལམ་སང་། འོ་དེ་བྱས་ནས་ཨ་ནི་ཁྱོད་རང་ཚོ་གང་མང་མང་ཤུགས་རྒྱག་རོགས་བྱེད་ལབ་ནས་ཞུ་ཡ་ཡིན། བི་ཌི་ཡོ་དེ་གང་མང་མང་ཤེར་བྱེད་རོགས་བྱེད། ད་ལྟ་ངེད་ཀྱི་ཨ་ཁུ་ཁོ་རང་གི་བེང་ཨེ་ཀའུན་ཊི་དེ་ཌི་ཊེལ་སི་དེ་གང་ས་ངས་དེ་ལ་བཞག་ཤོག་གོ། ཁྱོད་རང་ཚོ་འོ་དེ་ལ་དངུལ་གང་མང་མང་བསྐུར་རོགས་བྱེད་ལབ་ནས་ཞུ་ཡ་ཡིན། ངས་རྗེས་ལ་བི་ཌི་ཡོ་དེ་ག་ཅིག་ཨབ་ཌེ་ཊི་དེ་ངས་ཁྱོད་རང་ཚོ་སྟེར་ཡ་དེ་གི་བྱེད་གོ། དངུལ་ག་ཚོད་བྱུང་ཡོད་མེད་ཅིག་ཡོད་ར། ག་ཚོད་ག་ཚོད་སུས་སུས་བསྐུར་ཡོད་མེད་འདི་གང་ས་ངེད་ཀྱི་རྗེས་ལ་བི་ཌི་ཡོ་གཉིས་པ་སླེབས་ར། འོ་དེ་ནས་ངས་ལབ་གོ་ར། ཁྱོད་རང་ཚོ་ང་ལ་འབྲེལ་བ་བྱས་ནས་འགྲིག་གི་རེད། ཁོ་རང་ག་ཅིག་བེང་ཨེ་ཀའུན་ཊི་ཡོད་ར། འོ་དེ་ནང་ལ་ཁྱོད་རང་ཚོ་དངུལ་བླུགས་བཞག་ནས་འགྲིག་གི་རེད། ང་གཉིས་སུ་ལ་ཅི་བཤད་ནས་ཁྱད་པར་ག་ཡོད་མ་རེད་ཡ། འོ་དེ་ག་རང་རེད། ཨ་ནི་ཡ་ཡ་དེ་ནི་བི་ཌི་ཡོ་དེ་དེ་ག་རང་མཚམས་བཞག་ཡིན། ཨ་ནི་བི་ཌི་ཡོ་རིང་པོ་མེད་པ་བྱས་བི་ཌི་ཡོ་ཐུང་ཐུང་ཅིག་བཟོས། ཁྱོད་རང་ཚོ་ལ་དོན་དག་མིན་ཅིག་ཡོད་ར། ག་རེ་ཡིན་མིན་འོ་དེ་ཧ་གོ་བྱས་གཅིག་པུ་ཅིག་རེད། འོ་དེ་ག་རང་ཡིན། ཨ་ནི་ཚང་མ་ལོ། Take care. བི་ཌི་ཡོ་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་ཀརྨ་ལགས་ཀྱི་སྐྱེ་དམན་འདི་ལ་ཨ་ནི་རོགས་པ་གང་མང་མང་བྱེད་རོགས་གྱིས་ལབ་ཞུ་ཡ་ཡིན། ཁྱོད་རང་ཚོ་གལ་སྲིད་ཁྱོད་རང་ཚོ་ཀིཌ་ནི་གཉིས་ཆ་ཧྥེལ་བྱས་ད་ཌའི་ལི་སིས་བཏང་ང་ལ་དེ་ཞེ་དྲག་ཧ་གོ་གི་མེད་པ་ཡིན་ན། ཨ་ནི་ཁྱོད་རང་ཚོ་འདི་རེད། ད་གུ་གལ་ནང་སར་ཆི་བཞག་ཡོད་ན་ལམ་སང་ཧ་གོ་འགྲོ་རེད། དཀའ་ངལ་དཔེ་ཡོད་རེད། ཁྲག་གང་ཚ་ཅན་བྱེད་དགོས་རེད། དེ་ལས་སླ་པོ་ཅིག་ཡོད་མ་རེད་ཡ། ཨ་ནི་གཟུགས་པོ་ཧང་སང་སྐྱོ་བོ་ཆགས་འགྲོ་གི་རེད། ད་འོ་དེ་ཧབ་ཏ་གཅིག་ལ་ཐེངས་མ་གཉིས། ཟླ་བ་གཅིག་ལ་ཐེངས་མ་བརྒྱད། ད་འོ་དེ་བྱེད་སྡོད་དགོས་རེད། ད་ཀིཌ་ནི་ཊ་རན་སི་པི་ལན་ཊི་མ་བྱེད་བར་དུ་ད་དེ་ག་རང་བྱེད་མི་ཚེ་གང་ཚ་འདི་བྱེད་དགོས་ཐུག་གི་རེད། ད་འོ་དེ་བྱས་ནས་ཀིཌ་ནི་ཊ་རན་སི་པི་ལན་ཊི་བྱེད་པ་ཡིན་ན་འདི་དཀའ་ངལ་འདི་སེལ་འགྲོ་གི་རེད་མ་རེད། ད་ལ་ར། ད་འོ་དེ་ག་རང་ང་ཚོ་ཤུགས་རྒྱག་རེད། ད་ང་ཚོ་གི་དུས་ངན་དེ་ལ་ང་ཚོ་བུ་མོ་ཆུང་ཆུང་ཅིག་ལ་རྒྱ་གར་བུ་མོ་ཆུང་ཆུང་ཅིག་ལ་རོགས་པ་བྱེད་རེད། ད་ད་ལྟ་ང་ཚོ་ཀརྨ་ལགས་ཀྱི་སྐྱེ་དམན་ཡོད་ར། ད་མོ་རང་ལ་རོགས་པ་བྱེད་ཡ་ཡིན་ར། ད་འོ་དེ་གང་སྐུ་མཁྱེན། ད་ང་ཚོ་བ་ཅིག་ཡིན་ཡ་ཅིག་བི་ཌི་ཡོ་ལྟ་དེ་ངས་ཀརྨ་ལགས་ང་ལ་རོགས་པ་བྱེད་དེ་ངས་བོད་པ་མི་མང་ལ་རོགས་པ་བྱེད་མཁན། རྒྱ་གར་མི་མང་ལ་རོགས་པ་བྱེད་མཁན་ཁྱོད་རང་ཚོ་གང་ཟག་གིས་ད་ཤུགས་ཅིག་ཡག་པོ་ཞིག་བྱ་རོགས་བྱེད་རོགས། འོ་དེ་འདྲ་ཡིན། ཚང་མ་ལོ་ཐུགས་རྗེ་ཆེ། ད་དེ་ནང་ལོགས་ལ་ནི་ད་ལྟ་ཌའི་ལི་སིས་བཏང་བསྡད་ཡོད་རེད། དེ་ནང་ལོགས་ལ་ར་ཧི་ཁེར་ཌའི་ལི་སིས་ལབ་འདུག་ཨ་ནི་མོ་དང་མོ་རང་གཉིས་ད་ཊི་བེཊ་ཆེ་རི་ཊི་གི་ཨ་ནི་དེ་བཞིན་རོགས་པ་བྱེད་ག་བཏང་འབྱོར་རེད་ཤག